1959 ཟླ་བ་གསུམ་པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་ཁ་གསུམ་གྱི་བོད་མི་སེར་སྐྱ་ཕོ་མོ་ཡོངས་ནས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་རང་དབང་སྒེར་ལངས་བྱས་ནས་ལོ་ངོ་62འཁོར་བའི་དུས་དྲན་སྲུང་བརྩི་གི་མཛད་སྒོ་དབུ་འཛུགས་ཞུ་རྒྱུ་ཡིན། On March 10, 1959, Tibetans from all corners of Tibet gathered in front of Potala Palace in Tibet and rose up against Chinese illegal occupation of Tibet. Chinese military power crushed the uprising, ending in loss of thousands of brave Tibetan lives. Today, March 10, 2021, we are here gathered to commemorate the 22nd anniversary of Tibetan National Uprising Day. We will begin the program by singing the Tibetan National Anthem, followed by the American National Anthem. ཐུགས་རྗེ་གནང་། དེའི་རྗེས་ལ་བསྟན་འཛིན་ཏཱ་ར་ལགས་ནས་འགོ་ཁྲིད་ནས་ད་ལྟ་ཨ་རིའི་རྒྱལ་གླུ་འབུལ་རྒྱུ་ཡིན། Oh, say, can you see by the dawn's early light what so proudly we hailed at the twilight's last gleaming, whose broad stripes and bright stars through the perilous fight o'er the ramparts we watched were so gallantly streaming, and the rocket's red glare, the bombs bursting in air, gave proof through the night that our flag was still there. Oh, say does that star-spangled banner yet wave o'er the land of the free and the home of the brave. དེའི་གཞུག་དེ་ལ་བོད་དང་བོད་མིའི་རྩ་དོན་ཆེད་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་ཆེད་མྱ་ངན་སྐར་མ་1རིང་གནང་རྒྱུ་ཡིན། Let us observe a minute of silence as mark of respect for the brave Tibetans who have sacrificed their lives for the cause of Tibet. མང་ཆེ་འགོ་འཛུགས་ཞུ་གི་ཡིན། ཅེས་ཕུལ་བ་ཡིན། འདིའི་གཞུག་དེ་ལ་ང་ཚོ་ད་ལྟ་གསུམ་བཅུའི་དྲན་གླུ་དང་མི་མང་ལངས་གླུ་འབུལ་རྒྱུ་ཡིན། ཐུགས་རྗེ་གནང་། འདི་གཞུག་དེ་མི་མང་ལངས་གླུ་འབུལ་ཡས་ཡིན། སྐྱབས་མགོན་ཆེན་པོ་༸གོང་ས་ཡིད་བཞིན་ནོར་བུ། གཞིས་བྱེས་བོད་མི་མཛོད་འཛིན། སྐྱབས་མགོན་ཆེན་པོ་༸གོང་ས་ཡིད་བཞིན་ནོར་བུ། གཞིས་བྱེས་བོད་མི་མཛོད་འཛིན། བླ་མ། རྒྱ་དམར་བོད་ ནས་ཐག་གཅོད་གཏོང་རྒྱུ་ཡིན། ལོངས་ཤོག་བཙན་རྒྱལ་རྒྱ་དམར་བོད་ནས་ཐག་གཅོད་གཏོང་རྒྱུ་ཡིན། རྒྱལ་གཅེས་མི་མང་ལོངས་ཤོག་དེ་གཞུག་དེ་ལ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་ཚེ་རིང་ལགས་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། མི་མང་ཚང་མ་ལོ་སེམས་ཤུགས་ཧ་ལས་པ་རེད་ཤག་དེ་འདྲ་སོང་ཙང་ད་ང་ཚོ་བོད་ནང་ལ་ཡ་ཁོང་ཚོ་དྲན་ནས་གཞིས་ལུས་རྒྱ་ཆེའི་མི་མང་གིས་བློས་གཏོང་ད་ག་རང་ཅིག་གནང་ཡོད་རེད། ང་རང་ཚོ་དེ་རིང་དེ་ཡ་ཕེབས་ཏེ་ཆར་པའི་དཀྱིལ་ལ་ཡ་རྣམ་པ་ཚང་མ་ལོ་དཔེ་ཡག་པོ་སེམས་ཤུགས་ཆེན་པོ་བྱས་བྱས་འདུག་ཟེར་ཞུ་ཤག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། བོད་རང་དབང་སྒེར་ལངས་བྱས་ནས་ལོ་ངོ་62འཁོར་བའི་གསུམ་བཅུའི་དུས་དྲན་ཐོག་སྲིད་སྐྱོང་གིས་ཡོངས་ཁྱབ་སྤེལ་བའི་གསུང་འཕྲིན། དེ་རིང་ནས་ཕྱི་ལོ་1959ལོ། ཕྱི་ལོ་1959ལོ་ཟླ་བ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར། ཆོལ་གསུམ་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་ཁྲི་ཕྲག་བརྒལ་བས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་རྒྱ་གཞུང་གིས་བོད་ཡུལ་བཙན་བཟུང་དང་། བོད་མིས་མི་གཤིས་ལས་འདས་པའི་དྲག་གནོན་བྱས་པ་ལ་འཚེ་མེད་ཞི་བའི་ལམ་ནས་གྱེན་ལངས་བྱས་ཏེ་མི་ལོ་62འཁོར་བའི་དུས་དྲན་ཉིན་མོ་དེ་ཡིན་ཞིང་། བོད་མིའི་སྒྲིག་འཛུགས་ངོས་ནས་བོད་བསྟན་སྲིད་ཀྱི་སླད་དུ་རྩ་ཆེའི་ལུས་སྲོག་དོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་ཡི་རངས་བསྔགས་བརྗོད་དང་མྱ་ངན་གུས་འདུད་ཞུ་རྒྱུ་མ་ཟད། ད་ལྟ་བཙན་འོག་ཏུ་མནར་གཅོད་མྱོང་དང་མྱོང་བཞིན་པའི་ཉེས་མེད་བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་གདུང་ཤུགས་དྲག་པོས་ཐུགས་གསོ་ཞུ་རྒྱུ་ཡིན། དེ་ཡང་སྤྱི་ལོ་1949ལོ་ནས་རྒྱ་དམར་དཔུང་དམག་གིས་བོད་ལ་བཙན་འཛུལ་བྱས་པའི་ཛ་དྲག་གནས་སྟངས་ལ་བརྟེན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་དགུང་གྲངས་16ལ་སོན་སྐབས། བོད་ཀྱི་ལུགས་གཉིས་ཐུགས་འགན་བཞེས་རྗེས། ཞི་འགྲིག་ཡོང་ཐབས་གང་ཡོང་མཛད་ཀྱང་། སྤྱི་ལོ་1951ལོར་གྲོས་མཐུན་དོན་ཚན་17ཟེར་བའི་བཙན་དབང་འོག་ནས་བཞག་བཅུག་པ་དང་། རྒྱ་དམག་སྟོང་ཚོ་མང་པོ་ཟ་འབྲུའི་མཐུན་རྐྱེན་སྦྱར་དགོས་པ་སོགས་ཀྱིས་བོད་མི་བརྡབ་གསིག་ཆེན་པོ་བཟོས་ཡོད་རུང་། ལོ་ངོ་དགུ་ཙམ་རིང་བཟོད་བསྲན་གྱིས་འགྲིག་ཐབས་ཡོང་ཐབས་ཁོ་ན་མཛད་ཡོད། 1959ལོ་ཟླ་བ་3པའི་ནང་༸གོང་ས་མཆོག་བོད་མིའི་དམག་སྒར་ལ་ཟློས་གར་འདེམས་སྐུལ་ཞུ་རྒྱུའི་གཡོ་ཇུས་འོག་ནས་འཛིན་བཟུང་བཙན་ཁྲིད་བྱེད་འཆར་ཡོད་པའི་དོགས་གཞི་ཆེན་པོ་བྱུང་སྟེ། ཚེས་10སྔ་དྲོ་ནས་ནོར་གླིང་ལྕགས་རིའི་ཕྱི་ངོས་སུ་བོད་མི་སྟོང་ཕྲག་མང་པོ་སྐད་སྒྲས་ཁེངས་ཤིང་ཟང་ཟིང་དུ་གྱུར་ཡོད་པ་མ་ཟད། རྒྱ་མི་ཕྱིར་ལོག་འགྲོ་དགོས། བོད་ནི་བོད་མི་ཡིན་ཞེས་སོགས་ཀྱི་སྐད་འབོད་གནང་སྟེ། ༸གོང་ས་མཆོག་རྒྱ་མིའི་དམག་སྒར་ལ་ཕེབས་རྒྱུའི་འགོག་ཐབས་སུ་ཞི་བའི་གྱེན་ལངས་གནང་ཡོད། དེ་ནས་ཉི་མ་འགྲོ་རིམ་བཞིན་གནས་ཚུལ་ཛ་དྲག་ཏུ་ཕྱིན་ཏེ། ཚེས་16ཉིན་རྒྱ་མིའི་ཕོ་བྲང་ལ་མེ་སྒྱོགས་རྒྱག་རྩིས་ཡོད་པའི་དོགས་གཞི་གཅིག་གཅིག་མཇུག་གཉིས་མཐུད་བྱུང་ཞིང་། དགོང་དྲོ་ཆུ་ཚོད་4པ་ཙམ་ལ་རྒྱ་མིའི་ཟློས་གར་གྱི་ཉེ་འཁོར་ནས་མེ་སྒྱོགས་གཉིས་སྒྲ་ཐོས་ཤིང་། ཕོ་བྲང་གི་བྱང་ངོས་ཕྱི་ངོས་ཀྱི་བདག་ཚང་ནང་མགྱོགས་འཕྲིན་ལྷུང་ཡོད་སྟབས། ཚེས་17མཚན་མོ་ལྷ་ལྡན་ཞལ་འཁྱིལ་ནས་བཙན་བྱོལ་ལ་མ་ཕེབས་ཀ་མེད་ཆགས་ཡོད་པ་དང་། ཚེས་20ཉིན། ཚེས་20ཉིན་སྲིད་པ་ནོར་གླིང་དང་ཕོ་བྲང་པོ་ཏ་ལ། ལྷ་སའི་གྲོང་ཁྱེར་ལྷ་ཁང་ཉེ་འཁོར་དགོན་པ་ཁག་བཅས་ལ་མེ་སྒྱོགས་དྲག་པོ་ཞིག་འཕངས་ཏེ། བོད་མི་སྟོང་ཕྲག་མང་པོ་བསད་རྨས་དང་། ཕོ་བྲང་པོ་ཏ་ལ་ནོར་གླིང་དབུས་པའི་དགོན་པ་ལྷ་ཁང་སོགས་གཏོར་བཤིག་བཏང་ཡོད། འདས་པའི་ལོ་ངོ་60བརྒལ་བའི་ནང་། བོད་མི་ས་ཡ་6ལྷག་ཚེ་སྲོག་ཤོར་བའི་མྱ་ངན་གུས་འདུད་དང་། གཞིས་བྱེས་བོད་མི་རྣམས་ཉིན་མཚན་དུས་དྲུག་དངངས་འཚབ་ངང་བཞུགས་དགོས་པར་གདུང་སེམས་མཉམ་སྐྱེད་ཞུ་དགོས་པའི་དུས་ཚིགས་ཤིག་ཡིན་ཡང་། ཕྱོགས་གཞན་ཞིག་ནས་གཞིས་བཞུགས་བོད་མི་རྣམས་ཀྱིས་རང་གི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་བཅས་པ་མི་ཉམས་རྒྱུན་འཛིན་བྱེད་རྒྱུར་ལྷག་བསམ་སྙིང་སྟོབས་འགྱུར་མེད་ཀྱིས་རི་རབ་ལ་གདན་ཟུར་ཞིག་ཡོད་པར་ང་ཚོ་བཙན་བྱོལ་བ་ཡོད་པའི་བོད་མི་རྣམས་སྤོབས་པ་སྐྱེ་བྱེད་ཀྱི་ཉིན་མོ་ཞིག་ཆགས། འོན་ཀྱང་རྒྱ་གཞུང་གིས་ལོ་ཟླ་རིམ་བཞིན་སོང་བོད་མིའི་མངོན་འདོད་རྡོག་རོལ་རྩིས་མེད་གཏོང་ཐབས། བོད་མིའི་སྨྲ་བརྗོད་དང་ཆོས་དད་རང་དབང་སོགས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལོངས་སུ་སྤྱད་དེ་རྒྱལ་ཁབ་ཁ་བྲལ་གཏོང་རྩིས་བཏང་ནས་འཛིན་བཟུང་དང་གཉའ་གནོན་བཙོན་འཇུག་མནར་གཅོད་ཚད་ལས་བརྒལ་བ་བཏང་གི་ཡོད་པ་མ་ཟད། མང་པོ་ཞིག་རྡུང་རྡེག་ཚད་མེད་བཏང་སྟེ་འདས་གྲོངས་སུ་གྱུར་ཡོད། དཔེར་ན། 2019ཟླ་བ་11པའི་ཚེས་7ཉིན་རྒྱ་ནག་གཞུང་གིས་ཟི་ཁྲོན་ཞིང་ཆེན་ཁོངས་སུ་བཅུག་པའི་དཀར་མཛེས་སེར་ཤུལ་རྫོང་རྫ་སྨད་ ཀོང་པོ་ཡུལ་ཚོའི་ས་གནས་རྒྱ་གཞུང་གི་ལས་ཁུངས་མདུན་དུ་བོད་རང་བཙན་དགོས་པའི་ཡིག་ཆ་བཀྲམ་ཡོད་པ་ཤེས་རྗེས། ཟླ་བ་འདིའི་ཚེས་19་ཉིན་རང་ལོ་19་སོན་པའི་གྲྭ་བསྟན་འཛིན་ཉི་མ་ལགས་དང་གྲྭ་པ་གཞན་བཞི་དང་མི་སྐྱ་གཉིས་བཅས་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས། ལོ་གཅིག་ནས་ལྔ་བར་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། བསྟན་འཛིན་ཉི་མ་བཙོན་ཁང་ནས་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་རྐྱེན། འདི་ལོ་ཟླ་བ་དང་པོའི་ཚེས་19་ཉིན་འདས་གྲོངས་སུ་གྱུར་ཡོད། ཡང་ཕྱི་ལོ་2013་ལོ་ཟླ་བ་11་པའི་ཚེས་8་ཉིན་འབྲི་རུ་རྫོང་ཁྲ་རྩེ་ཤང་ནས་ཡིན་པའི་ཡུལ་སྐོར་སྣེ་ཤན་པ་དཀོན་མཆོག་སྦྱིན་པ་ལགས་ཀྱིས་ས་གནས་སུ་ངོ་རྒོལ་བྱུང་བའི་གནས་ཚུལ་སྤྱི་བསྒྲགས་བྱས་པའི་ཉེས་མིང་འོག་རྒྱ་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཏེ། ལོ་ངོ་21་ཁྲིམས་ཐག་བཅད་ཡོད་པའི་ཐོག་བཙོན་ཁང་དུ་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་འདི་ཟླ་བ་དང་པོའི་ཚེས་19་ཉིན་ལོ་ངོ་བདུན་ལྷག་གི་རྗེས་ནང་མིས་ཤེས་རྟོགས་བྱུང་ཡང་། རྒྱ་གཞུང་གིས་ཐུགས་ཁྲལ་མ་བཅུག་པར་ཟླ་བ་གཉིས་པའི་ཚེས་6་ཉིན་ཁོང་འདས་གྲོངས་སུ་གྱུར་ཡོད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པར་ལོ་གཅིག་ནས་ལྔ་བར་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མི་གཞན་དྲུག་གློད་གྲོལ་གཏང་དགོས་པ་དང་། བསྟན་འཛིན་ཉི་མ་ལགས་དང་དཀོན་མཆོག་སྦྱིན་པ་ལགས་འདས་གྲོངས་སུ་གྱུར་པའི་ཐད་རྒྱ་ནག་གཞུང་གིས་ཁྲིམས་མཐུན་གསལ་བཤད་དགོས་པའི་དཀོན་མཆོག་སྦྱིན་པ་ལགས་གནས་ཚུལ་དེ་དང་། ལོ་ངོ་21་རིང་ཁྲིམས་ཐག་བཅད་པའི་འོག་མིན་གསུངས་པ་བཞིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་སྤྱི་དང་ལྷག་པར་དུ་བདེ་འཇགས་ཚོགས་མི་རྣམས་ཀྱིས་ཐུགས་འགན་བཞེས་ཏེ། རྒྱ་གཞུང་ལ་གོང་གི་གནས་ཚུལ་གཉིས་ཐོག་འགན་འཁུར་ལྡན་པའི་གསལ་བཤད་དགོས་པའི་དགོས་འདུན་ངེས་པར་དུ་འདོན་དགོས། 2020་ཟླ་བ་12་པའི་ནང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་གི་ལས་དོན་ཚོགས་ཆུང་གིས་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་ནང་ཆོས་དད་རང་དབང་མུ་མཐུད་སྡུག་ཏུ་འགྲོ་གི་ཡོད་པ་བཀོད་པ་བཞིན། བོད་ནང་ཆོས་དད་རང་དབང་ལ་སྔར་ལས་ལྷག་པའི་རྡོག་རོལ་གཏོང་བཞིན་པ་མ་ཟད། བར་ལམ་ནས་བོད་ཀྱི་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ཐབས་ཤེས་སྣ་ཚོགས་བྱེད་ཀྱི་ཡོད་པ། ཉེ་ཆར་ཟླ་བ་གཉིས་པའི་ནང་རྒྱ་ནག་རྒྱ་ཁྱབ་ཏུ་ཆོས་ལུགས་ལས་ཁུངས་ཟེར་བའི་ཆོས་ལུགས་མི་སྣ་དམ་དྲག་བྱེད་རྒྱུའི་སྒྲིག་གཞི་གསར་པ་ཞིག་ཕྱིར་བསྒྲགས་གནང་བས་ཀྱང་ཆོས་ཕྱོགས་ཀྱི་མི་སྣ་ཚོས་ཕྱིར་ཤུགས་རྐྱེན་གྱིས་འགོག་ཐབས་བྱེད་ཀྱི་ཡོད་པ་གསལ་པོ་ཡིན་ཞིང་། དེའི་ནང་རྒྱ་ནག་དམར་ཤོག་ཚོགས་པའི་དབུ་ཁྲིད་དང་སྤྱི་ཚོགས་རིང་ལུགས་ཀྱི་རྒྱབ་སྐྱོར་དགོས་པ་དང་། ཆོས་འཆད་བྱེད་སྐབས་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་རྒྱུ་གོང་འཕེལ་གཏོང་དགོས་པ་སོགས་བཀོད་ཡོད། ལར་ནས་རྒྱ་ནག་གཞུང་གིས་སོ་སོའི་ཆབ་སྲིད་ཀྱི་དགོས་མཁོ་མ་བསྒྲུབས་ན། ཉེས་མིང་སྣ་ཚོགས་ནང་གང་བྱུང་འཛིན་བཟུང་ཁྲིམས་ཐག་ཁྲིམས་ཆད་བཏང་བ་དང་། རང་སྣང་གང་དྲན་གྱི་བཙན་ཁྲིད་འོག་གང་སོང་ཆ་མེད་དུ་གྱུར་བའི་གནས་ཚུལ་མི་ཉུང་བ་ཡོང་གི་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ། ནང་མི་ལྷན་རྒྱས། བྱ་བྲལ་རིན་པོ་ཆེ་བཅས་རྒྱ་ནག་གཞུང་གི་བཙན་དབང་འོག་མི་ལོ་26་རིང་གར་སོང་ཆ་མེད་དུ་གྱུར་པ་ནི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་འཕྲོག་པ་མ་ཟད། ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་གི་གདན་སར་ཆོས་ཕྱོགས་ཀྱི་གསན་བསམ་སྒོམ་གསུམ་རང་དབང་སྒོ་ནས་གནང་རྒྱུ་མེད་པ་ནི་ཆོས་དད་རང་དབང་འཕྲོག་པ་ཡིན་ཞིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་པའི་མི་སྣ་སྲུང་སྐྱོབ་ཡོངས་གྲགས་གསལ་བསྒྲགས་ཀྱི་དོན་ཚན་17་དང་པོར། གར་སོང་ཆ་མེད་དུ་གྱུར་པའི་བྱ་སྤྱོད་སྤེལ་རིགས་གང་ཡང་ནག་ཉེས་བྱེད་པོ་དེ་བས་གར་སོང་ཆ་མེད་དུ་གྱུར་པའི་མི་དེའི་གནས་སྟངས་སྦ་གསང་བྱས་པ་སོགས་གསལ་པོ་མ་བྱས་པར་མུ་མཐུད་ནས་ནག་ཉེས་སྤེལ་གྱི་ཡོད། ཅེས་འཁོད་པ་ལྟར་རྒྱལ་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་ཁྲིམས་ལྟར་མཇུག་གནོན་ངེས་པར་དུ་གནང་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་ཡོང་ཐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐོབ་ཐང་ཚོགས་ཆུང་དང་། བཙན་དབང་འོག་གར་སོང་ཆ་མེད་དུ་གྱུར་པའི་ལས་དོན་ཚོགས་ཆུང་རྒྱལ་ཁབ་མང་པོའི་དབུ་ཁྲིད། བོད་དོན་རྒྱབ་སྐྱོར་བ་བཅས་ཀྱིས་ལོ་མང་རིང་ལྷག་བསམ་རྣམ་དག་གིས་གྲོས་ཆོད་དང་སྙན་ཐོ་སོགས་བཏོན་གནང་ནས་འབོད་སྐུལ་གནང་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་འབད་བརྩོན་གང་ཐུབ་ཞུས་ཀྱང་། ལྷག་པར་དུ་སྔ་ལོ་དོན་གཅོད་ཁག་བརྒྱུད་ཁོང་གི་འཁྲུངས་སྐར་ཉིན་མོ་ཟླ་བ་10་རིང་འོས་བསྡུ་གི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཡོད། འོན་ཀྱང་རྒྱ་གཞུང་གིས་ད་བར་ལན་འདེབས་གཅིག་ཁོ་ན། བསྐྱར་ཟློས་བྱས་པ་ལས་རྒྱལ་སྤྱིའི་ཆོས་དད་ཀྱི་ལས་རྒྱལ་སྤྱི་དང་དགོས་འདུན་གང་ཡང་གྲུབ་མེད། གལ་ཏེ་རྒྱ་ནག་གཞུང་ནས་བཤད་པ་བདེན་པ་ཡིན་ན། རྒྱལ་སྤྱིའི་སྡིངས་ཆའི་ཐོག་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ནང་མི་ལྷན་རྒྱས་བྱ་བྲལ་རིན་པོ་ཆེ་བཅས་ལྷན་བཞུགས་དངོས་སུ་བསྟན་ནས་བདེན་པ་ར་སྤྲོད་བྱེད་དགོས། ལྷག་པར་དུ་དེང་སང་དྲ་རྒྱའི་དུས་དང་བསྟུན་ནས་རང་དབང་ཅན་གྱི་རྒྱལ་ཁབ་ཁག་ཏུ་བཟང་ངན་གང་ཡིན་མི་མང་གིས་ལམ་སང་ཤེས་རྟོགས་ཐུབ་ཀྱང་། བོད་ནང་རྒྱ་ནག་གཞུང་གི་བཀོད་ཁྱབ་འོག་ཡོད་པའི་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་ལམ་མ་གཏོགས་ལྟ་ཀློག་མི་ཐུབ་པ་མ་ཟད། དེ་དག་ལའང་སོ་ལྟ་དང་དམ་དྲག་ཇེ་ཆེར་བྱེད་ཀྱི་ཡོད་སྟབས། གནས་ཚུལ་མང་པོ་དུས་ཐོག་མ་ཤེས་པའི་གནས་སྟངས་ཡང་ནས་ཡང་དུ་ཡོང་གི་ཡོད། དཔེར་ན། མགོ་ལོག་ཁུལ་དུ་རྨ་ཆེན་རྫོང་བང་རི་ཡུལ་ཚོ་ནས་ཡིན་པའི་བོད་མི་ལྷུན་གྲུབ་རྡོ་རྗེ་ལགས་ཀྱིས་སྒེར་གྱི་སྐད་འཕྲིན་དང་ཝའི་ཕའི་དྲ་ཚིགས་སྟེང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་བརྙན་ཐུང་སོགས་ བརྒྱུད་སྤེལ་གནང་བ་ལ་བརྟེན་ནས་2020ཟླ་བ་7པའི་ནང་འཛིན་བཟུང་གིས་ལོ་4བཙོན་འཇུག་ཁྲིམས་ཐག་བཅད་ཡོད། དེ་བཞིན་2015ལོ་ཟླ་བ་9པའི་ཚེས་17ཉིན་འབྲི་རུ་རྫོང་ཤག་ཆུ་ཁ་གྲོང་སྡེ་བཙུན་མོ་ལགས་ཀྱིས་རྒྱ་གཞུང་གིས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱེད་བཞིན་པར་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་གནས་ཚུལ་འདི་ལོ་ཟླ་བ་དང་པོའི་ཚེས་12ཉིན་ལོ་ངོ་5ལ་ཕྱིན་པའི་རྗེས་སུ་མ་གཏོགས་ཤེས་རྟོགས་བྱུང་མེད། མདོར་ན་བོད་མི་རིགས་ཀྱི་ལོ་ངོ་60ལྷག་རིང་བོད་བསྟན་སྲིད་ཀྱི་ཆེད་དུ་སྙིང་སྟོབས་ཞུམ་པ་མེད་པའི་ཚེ་སྲོག་བློས་བཏང་གནང་བ་མ་ཟད། ལྷག་པར་དུ་2009ནས་ད་བར་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དང་དཔའ་མོ་ཁྱོན་བསྡོམས་155བྱུང་ཡོད་ཅིང་། དེའི་ཁྲོད་ནས་རྒྱལ་གཅེས་པ་133འདས་གྲོངས་སུ་གྱུར་ཟིན། ང་ཚོའི་ངོས་ནས་ཁོང་རྣམ་པ་བོད་ལ་རང་དབང་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་མངོན་འདོད་བསྒྲགས་པ་དེ་དག་ཉིན་མཚན་དུས་དྲུག་ཏུ་མ་བརྩིས་པའི་ཐོག་ནས་མངོན་འདོད་དེ་དག་སྒྲུབ་ཐབས་སུ་འབད་བརྩོན་ངེས་པར་དུ་གནང་དགོས། འཛམ་གླིང་མི་དམངས་ཀྱིས་བོད་ནང་གསར་འགོད་པ་དང་དྲ་རྒྱའི་རང་དབང་སོགས་ཤིན་ཏུ་ཞན་པོ་ཡོད་པ་མཁྱེན་གསལ་བཞིན། སྔ་ལོ་ཟླ་བ་12པའི་ནང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་སྙན་ཐོ་བཏོན་པའི་ནང་། རྒྱ་ནག་ནི་གསར་འགོད་རང་དབང་སྐྱོ་ཤོས་ཡིན་པ་དང་། ལོ་གཅིག་ནང་གསར་འགོད་པ་113བཙོན་འཇུག་བྱས་ཡོད་པ་ལ་བརྟེན་ནས། འཛམ་གླིང་གི་གསར་འགོད་པ་བཙོན་འཇུག་བྱེད་མཁན་རྒྱལ་ཁབ་སྡུག་ཤོས་ཡིན་པ་གསལ་པོ་གནང་ཡོད། ལྷག་པར་དུ་ཨ་རིའི་རང་དབང་ཁང་པས་སྔ་ལོ་ཟླ་བ་10པའི་ཚེས་22ཉིན་དྲ་རྒྱའི་རང་དབང་གི་སྙན་ཐོ་བཏོན་པའི་ནང་། རྒྱ་ནག་ནང་དྲ་རྒྱ་བེད་སྤྱོད་བྱེད་མཁན་གྱི་གནས་སྟངས་ཇེ་ཞན་དུ་འགྲོ་བའི་ཐོག་ལོ་དྲུག་བསྟུད་མར་འཛམ་གླིང་དྲ་རྒྱའི་རང་དབང་སྡུག་རུ་གཏོང་མཁན་སྡུག་ཤོས་ཡིན། ཞེས་དངོས་དོན་ར་སྤྲོད་གནང་ཡོད། དེ་བཞིན་ཨ་རིའི་རང་དབང་ཁང་པ་ཟླ་བ་འདིའི་ཚེས་3ནས་3ཉིན་བཏོན་པའི་2021སྙན་ཐོའི་ནང་། བོད་ནི་སི་རི་ཡ་དང་གཅིག་མཚུངས་རང་དབང་སྐྱོ་ཤོས་ཡིན་པ་བཀོད་ཡོད་ཅིང་། དེས་བོད་ནང་རང་དབང་ཇི་ཙམ་སྐྱོ་པོ་ཡོད་པ་གསལ་པོ་ཆགས་ཡོད། དེ་ནས་ཕྱི་ལོ་2020ཟླ་བ་12པའི་ཚེས་24ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དྲ་རྒྱའི་ནང་དམ་དྲག་བྱེད་རྒྱུའི་དོན་ཚན་10ཅན་གྱི་བརྡ་ཁྱབ་བཏང་བའི་ནང་། ཉེས་ཆད་དམིགས་བསལ་བཀོལ་སྤྱོད་ཀྱིས་ཕྱི་ཕྱོགས་ཀྱི་དྲ་རྒྱ་ལྟ་ཀློག་དང་གཞན་ལ་རོགས་པ་བྱེད་པ། དྲ་རྒྱའི་ཚོགས་པའི་ནང་ཞུགས་པ་སོགས་བྱས་ན། ཁྲིམས་འགལ་ཉེས་གསོག་གི་བྱེད་སྒོར་བརྩིས་ནས་དྲུང་ཆེས་ཁ་སྣོན་བཏང་འཆར་ཡོད་པ་བསྒྲགས་པ་ནི། བོད་མི་རྣམས་ལ་དྲ་རྒྱའི་དམ་དྲག་སྔར་ལས་བྱེད་རྒྱུའི་རྣམ་པ་མི་འདྲ་བའི་ལྕགས་སྒྲོག་གསར་པ་ཞིག་ཆགས་ཡོད། འདི་ལོ་ཟླ་བ་2པའི་འགོ་སྟོད་ལ་ཨ་རིའི་རང་དབང་ཁང་པས་མཐོང་ས་མེད་ཀྱང་རྙོག་དྲ་མེད་པ་ཞེས་པའི་སྙན་ཐོ་བཏོན་པའི་ནང་། རྒྱ་ནག་གཞུང་གིས་ཕྱི་ལོ་2014ལོར་ད་བར་ཕྱི་ཕྱོགས་རང་དབང་ལུང་པའི་ནང་གནས་པའི་མི་214ལ་ཐད་ཀར་དྲག་རྒོལ་བྱས་ཡོད་སྟབས། རྒྱ་ནག་ནི་འཛམ་གླིང་ནང་རྒྱལ་མཚམས་བརྒལ་ཏེ་དྲག་གནོན་བྱེད་མཁན་གྱི་རྒྱལ་ཁབ་སྡུག་ཤོས་ཡིན་པ་དང་། རྒྱ་ནག་གཞུང་གིས་ཐབས་ཇུས་སྣ་ཚོགས་སྒོ་ནས་ཕྱི་ཕྱོགས་སུ་ཡོད་པའི་བོད་དང་ཡུ་གུར། ཧོང་ཀོང་བཅས་ཀྱི་མི་རིགས་དང་དམར་ཤོག་ཚོགས་པའི་ཁ་གཏད་དུ་གྱུར་བའི་རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་ཀྱི་འགྲོ་འདུག་རང་དབང་ལ་སྟངས་འཛིན་བྱེད་ཀྱི་ཡོད་པ་མངོན་གསལ་འདོད་སྣང་ཡོད་པ་བཞིན། རྒྱལ་སྤྱིའི་མང་གཙོའི་རྒྱལ་ཁབ་རྣམས་ཀྱིས་དེ་ལ་བཞག་པའི་གདོང་ལེན་ངེས་པར་དུ་གནང་དགོས། དེ་མཚུངས་ཟླ་ཤས་གོང་དུ་རྒྱ་དམག་གིས་རྒྱ་གར་བྱང་རྒྱུད་ལ་ལ་དྭགས་ཕྱོགས་ནས་རྒྱལ་མཚམས་དང་ས་ཐིག་རྡོག་རོལ་བཏང་བ་མ་ཟད། རྒྱ་གར་གྱི་ས་སྲུང་དམག་མི་མང་པོ་བསད་རྨས་བྱས་ཡོད་པ་ནི་ཤིན་ཏུ་མ་འཚམ་པའི་བྱ་སྤྱོད་མ་སྐྱིད་པ་ཞིག་རེད་ཅེས་བརྗོད་ཡོད། དེའི་ཐད་ང་ཚོའི་ངོས་ནས་རྒྱ་གར་གཞུང་དང་མི་མང་ལ་སེམས་ཚོར་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ཕྱི་ལོ་2020ལོར་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་ནང་གོང་ས་མཆོག་གི་སྐུའི་ཡང་སྲིད་རྩད་གཅོད་གནང་རྒྱུ་མགོན་པོ་གང་གིས་ཐུགས་འདོད་ཇི་བཞིན་ལག་བསྟར་དགོས་པ་ལས། རྒྱ་ནག་གཞུང་དང་གཞན་སུས་ཐེ་གཏོགས་བྱས་ནས་བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་རྩིས་མེད་བཏང་བ་ལས། ཨ་རིའི་གཞུང་གིས་རྒྱ་ནག་གཞུང་གི་འགན་འཁྲི་ཡོད་པའི་དཔོན་རིགས་རྣམས་ལ་ཉེས་ཆད་ཨ་རིས་ཡོང་མི་ཆོག་པ་བཟོ་རྒྱུ་དང་། བོད་ཀྱི་ཁོར་ཡུག་གི་གལ་གནད་བོད་མིའི་སྒྲིག་འཛུགས་ལ་ངོས་འཛིན་ཡོད་པ་སོགས་ཀྱི་དོན་ཚན་མི་ཉུང་བ་ཁ་སྐོང་བྱས་ཏེ། ཕྱི་ལོ་2020ལོར་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་བཏོན་པ་ཕྱི་ལོ་2020ཟླ་བ་12པའི་ཚེས་21ཉིན་ཨ་རིའི་གྲོས་ཚོགས་ནས་གཏན་འབེབས་གནང་ཡོད་པ་དང་། ཟླ་བ་འདིའི་ཚེས་27ཉིན་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་ནས་ཁྲིམས་ཡིག་ཏུ་བསྒྱུར་ཏེ། ཨ་རིའི་གཞུང་གིས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་སྔར་ལས་ལྷག་པའི་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་ཆགས་ཡོད་པ་ལྟར། དེ་རིང་གི་དུས་དྲན་དང་བསྟུན་ནས། བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་ཁྲིམས་མཐུན་དོན་མཁན་རྒྱབ་སྐྱོར་གནང་མཁན། ཨ་རིའི་སྲིད་འཛིན་ཟུར་པ་དང་དབུ་ཁྲིད་པའི་སྲིད་གཞུང་བཅས་ལ་སླར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་སྲིད་གཞུང་ནས་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་པར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་བོད་མིའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་སྐྱོང་ཡོང་བ་ཞུ་རྒྱུ་མ་ཟད། 2020ལོ་བོད་དོན་སྲིད་བྱུས་ལ་རྒྱབ་སྐྱོར་ཁྲིམས་ཡིག་དང་། བོད་ལ་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་བཅས་ལག་བསྟར་དོན་འཁྱོལ་ཡོང་བའི་ཡིད་ཆེས་བཅས་དེ་ལྟར་གནང་སྐྱོང་ཡོང་བའི་རེ་སྐུལ་ནན་པོ་ཞུ་རྒྱུ་ཡིན། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་གི་ལས་དོན་ཚོགས་ཆུང་གི་2020ལོའི་སྙན་ཐོ་ནང་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་གི་དབར་གཞུང་འབྲེལ་གྲོས་མོལ་ཐོག་ཡར་རྒྱས་ཕྱིན་མེད་པ་དང་། རྒྱ་གཞུང་གིས་གོང་ས་མཆོག་དང་ལྷན་དུ་གྲོས་མོལ་བསྐྱར་མཐུད་དགོས་པའི་རེ་སྐུལ་བཏོན་ཡོད་པ་བཞིན། གལ་ཏེ་རྒྱ་ནག་གཞུང་གིས་བོད་ཀྱི་དཀའ་རྙོག་སེལ་རྒྱུར་ཆབ་སྲིད་ཀྱི་འདུན་པ་ཡོད་ན། ང་ཚོའི་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞི་འོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བྱེད་རྒྱུའི་ཆོད་སེམས་ལ་འགྱུར་བ་གཏན་ནས་མེད་ཅིང་། བོད་རིགས་ཡོངས་རྫོགས་ཀྱི་ཆབ་སྲིད་ཀྱི་གོང་བུ་གཅིག་གྱུར་ནང་ཚུད་དགོས་པའི་དགོས་འདུན་བཏོན་ནས། མི་རིགས་ཀྱི་དཀའ་རྙོག་ཡོངས་རྫོགས་དུས་གཅིག་ཏུ་སེལ་ཐུབ་པ་ཁོ་ནའི་ཆེད་དུ་ཡིན། དེར་བརྟེན་རྒྱ་གཞུང་གི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དང་ལྷན་དུ་འཕྲལ་དུ་གྲོས་མོལ་འགོ་འཛུགས་བྱེད་དགོས་པའི་རེ་སྐུལ་བསྐྱར་ནན་ཞུ་རྒྱུ་ཡིན། ང་ཚོས་དུས་རྟག་ཏུ་གསལ་ཐབས་བྱེད་ཡུལ་ནི་གཞིས་བཞུགས་བོད་མི་ཡོངས་དང་ལྷག་པར་དུ་ཆབ་སྲིད་ཀྱི་བཙོན་པ་ཁག་ཆགས་ཡོད། ཉེ་ཆར་རྒྱ་གཞུང་གིས་བོད་ཀྱི་སྐད་ཡིག་ཐོག་རྩོད་ལེན་བྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་པར་དགའ་ཚོར་དང་བཅས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་ཀྱི་བཙོན་པ་རྣམས་གང་མགྱོགས་གློད་གྲོལ་དགོས་པའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན། ད་རེས་གོ་སྐབས་འདི་བརྒྱུད་ནས་སྐབས་16པའི་བཀའ་ཤག་གི་བརྟན་སྐྱོང་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་ཟླ་བ་བཞི་པའི་ཚེས་11ཉིན་གནང་གི་ཡོད་སྟབས། སྲིད་སྤྱིའི་དངོས་གཞིའི་འོས་མིར་ཚུད་པ་རྣམས་རྒྱབ་སྐྱོར་བ་རྣམས་ཀྱིས་འོས་བསྡུའི་དྲིལ་བསྒྲགས་གནང་སྐབས་བོད་ཀྱི་སྲོལ་རྒྱུན་བཟང་སྤྱོད་དང་མཐུན་པ་གནང་དགོས་ཤིང་། འོས་འཕེན་མཁན་རྒྱ་ཆེའི་མི་མང་ནས་ཀྱང་བརྟག་དཔྱད་འཐུས་ཚང་གནང་ནས་འོས་ཤོག་འཕེན་དགོས། དེ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ཆོལ་གསུམ་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་དགོས་པའི་བཀའ་སློབ་ཕེབས་དོན་བཞིན་བོད་མི་ཡོངས་ཀྱིས་སྤྱི་དོན་སླད་དུ་ནུས་པ་མཉམ་སྤུངས་དང་རྡོག་རྩ་གཅིག་སྒྲིལ་སྔར་ལས་དགོས། དེ་མིན་སྤྱི་ཚོགས་དྲ་རྒྱའི་ སྤྱི་ཚོགས་དྲ་རྒྱའི་ལམ་ནས་བེད་སྤྱོད་ལོག་པར་བཏང་སྟེ་བོད་མིའི་གཅིག་སྒྲིལ་ལ་གནོད་པའི་འཆལ་གཏམ་དང་དཀྲུག་ཤིང་། འཐེན་འཁྱེར་སོགས་ཀྱི་འཆལ་གཏམ་སྤེལ་མཁན་རིགས་ཤེས་རྟོགས་བྱུང་ཚེ་བོད་མིའི་སྒྲིག་འཛུགས་ངོས་ནས་ངན་པ་རྒྱ་ཡན་དུ་མ་སོང་བར་ཐེར་འདོན་བྱེད་རྒྱུ་ཡིན། མི་མང་ཡོངས་ཀྱིས་ཀྱང་དེ་འདྲའི་མགོ་སྐོར་འོག་མ་ཚུད་པར་ཡིད་གཟབ་གནང་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། བཀའ་ཤག་གི་སྐབས་14པ་དང་15པའི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་སྲུང་སྐྱོབ་ཞུ་རྒྱུ་དེ་ཉིད་གལ་འགངས་ཆེ་ཤོས་བརྩིས་ནས། སྐུ་ཕྱྭའི་སྲུང་སྐྱོབ་ཐད་ལ་ཡང་འབད་བརྩོན་གང་ཐུབ་ཅི་ཐུབ་ཞུ་བ་མ་ཟད། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་མིའི་འཐབ་རྩོད་རྒྱུན་གནས་ཐུབ་ཐབས་སུ། རྒྱལ་སྤྱིའི་ཁྱོན་ཡོངས་སུ་འབོད་སྐུལ་དང་། བཙན་བྱོལ་བོད་མིའི་ཁྲོད་དུ་ཤེས་ཡོན་དང་ཤེས་རིག་གཞིས་ཆགས་སྲ་བརྟན། མང་ཚོགས་ཀྱི་འཚོ་རྟེན་དང་འཕྲོད་བསྟེན། སྲི་ཞུ་བའི་མཐུན་རྐྱེན་སོགས་ཡར་རྒྱས་གཏོང་ཐབས་སུ་འབད་བརྩོན་གང་ཐུབ་ཞུས་པ་བཞིན་ཡར་རྒྱས་མི་དམན་ཙམ་བྱུང་ཡོད་པ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་སྟབས། ༸གོང་ས་མཆོག་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་མང་ཚོགས་ལའང་རྒྱབ་སྐྱོར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གོ་སྐབས་འདི་བརྒྱུད་ནས་བོད་མི་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་རྒྱ་གར་དབུས་སའི་གཞུང་མང་གཉིས་དང་། བོད་དང་བོད་མིའི་བདེ་དོན་ལ་རྒྱབ་སྐྱོར་གནང་མཁན། རྒྱལ་ཁབ་ཁག་གི་སྲིད་གཞུང་དང་དབུ་ཁྲིད། གྲོས་ཚོགས་དང་གྲོས་ཚོགས་ཀྱི་འཐུས་མི། ཚོགས་སྒེར་བཅས་ལ་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཁྱེད་རྣམ་པས་ཇི་སྲིད་བོད་མི་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡོང་བའི་རེ་སྐུལ་ནན་པོ་ཞུ་རྒྱུ་ཡིན། མཐའ་དོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་རྒྱ་མིའི་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་སྐལ་བཟང་གི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས། སྲིད་སྐྱོང་གིས་བོད་རྒྱལ་ལོ་2148། 2021ཟླ་བ་3པའི་ཚེས་10ལ་ཐུགས་རྗེ་གནང་། བུད་མེད་ཚོགས་པའི་ཚོགས་གཙོ་བསྟན་འཛིན་ཀུན་སྐྱིད་ལགས་ནས་བཀའ་སློབ་གནང་རྒྱུ། My name is Tenzin Kungi and I have never been to Tibet. Why? Because Tibet is now one of the world's least free countries in the world. In the last 72 years since China set foot into Tibet, we've only seen the rise of number of Tibetan deaths coming from the hands of the CCP's police brutality, torture of prisoners, and self-immolations. Our brothers and sisters, mothers and fathers are literally dousing themselves in oil and sparking a flame with the hope that it will shed light on the suffering in Tibet. But seven decades later, and the world still remains silent under the CCP's iron fist. བོད་པ་ལ་བཤད་ཚུལ་ཅིག་ཡོད་རེད། བོད་ཡལ་བས་ཕུང་། རྒྱ་ལྟོགས་པས་ཕུང་། ད་ལྟ་བར་དུ་ང་ཚོ་United Nations དང་རྒྱལ་ཁབ་གཞན་པ་ལ་རེ་བ་བྱེད་བསྡད་ཡོད། ཡིན་ན་བོད་པ་ཚོ་ག་རེ་བྱེད་མ་བྱེད་འདུག་ལབ་ན། ང་རང་ཚོ་ང་རང་ཚོ་ལ་ཡིད་ཆེས་བྱེད་ཡ། ང་རང་ཚོ་ང་རང་ཚོ་ལ་སེམས་ཤུགས་འཕར་ཡ། ང་རང་ཚོ་ང་རང་ཚོ་འགན་འཁྱེར་ཡ། བོད་ཀྱི་བདེན་མཐའ་གསལ་ཡ་འདི་མི་གཅིག་གི་ལས་འགན་མ་རེད། འདི་གོང་ས་མཆོག་གཅིག་པུ་གི་ལས་འགན་མ་རེད། འདི་ཚོགས་པ་གཅིག་གཉིས་ཀྱི་ལས་འགན་མ་རེད། བོད་ཀྱི་བདེན་མཐའ་གསལ་ཡ་འདི་བོད་མི་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་འཐབ་རྩོད་བྱེད་དགོས་རེད། The first uprising day on March 10th, 1959, began with Tibetans believing in themselves and taking action for Tibet. Now ask yourself, སོ་སོ་སྐད་ཆ་དྲིས་དང་། What am I doing for Tibet? མི་རྒན་པ་ཚོ། Adults, you are now the role models for the youth. You have to stop criticizing and pushing us down. You have to support us and give us a voice to grow. And for all the young people here today, it's high time that we start educating ourselves, taking risks and stepping out and being active, because His Holiness and our elders are not going to be here forever. Out of the 157 self-immolations that have happened in Tibet, many of them have been kids and young people just like you and me. Dorji la was only 15 years old when he burned himself. Kunchok Sonam was 18 years old. Lobsang Dawa was 20. And Tenzin Khedup was just like me at 24 years old when they lost their lives. All these youngsters had their whole lives ahead of them, yet they sacrificed it. They went through the pain and they passed for the cause of Tibet. We cannot let their pain go in vain when we are standing here in a free nation. Can everyone please close your eyes for 1 minute? ཚང་མ་ལ་སྐུ་མཁྱེན་སྐར་མ་གཅིག་མིག་ཅིག་བཙུམ་དང་། I want you to imagine that we're not in Minnesota anymore. Look around you and you'll see big mountains all around you. Look up and you'll see the vast blue sky with white fluffy clouds and the heat of the sun rays touching your cheek. Yes, we're in Tibet. Standing in the middle of Lhasa, you see familiar and new faces all around you, walking around. But you turn around and you see a familiar face. You see your Popo la. You see your Momo la with your Pa la and Ama la drinking pheja and laughing about how happy they are to be back in Tibet. You turn back around, and now you're facing the majestic Potala Palace, where His Holiness is finally residing at the top. Now you look to the sky one more time, and you see the great Tibetan flag waving in the wind, and you can finally say, "Yes, we did it." This is why we continue to fight for Tibet. This is the future of Tibet that we're fighting for. We do it for those who came before us. We do it for those who are yet to come. We do it for the countless families that have been separated and destroyed since 1959. We do it for His Holiness and his sacrifices. We do it for the millions of Tibetans who are stuck under the CCP and who continue to suffer, and all the lives that have been lost. Tibetans in Tibet have not forgotten about us, so we should not forget about them. Tibetan Uprising Day is not just today. Tibetan Uprising Day is every day. It's time to step up. If not now, oh, if not us, then who? ང་ཚོ་མིན་ན་སུ་བྱེད་ཀྱི་རེད། If not now, then when? ད་ལྟ་མ་བྱས་ན་ག་དུས་བྱེད་ཡིན་པས། As you're walking down the streets of downtown today, remember why you're carrying that Tibetan flag. Remember why you're shouting and remember why we're here. China may have taken over our land, but China will never win the hearts and the spirits of the Tibetan people. བོད་རྒྱལ་ལོ། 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 བསྟན་འཛིན་ཀུན་སྐྱིད་ལགས་ཐུགས་རྗེ་གནང་། Thank you, Tenzin Kunki la, for such an inspiring message to all of us. ཐུགས་རྗེ་ཞུ་ཡས་ཡིན། དམིགས་བསལ་དགུང་ལོ་ཆུང་ཆུང་དང་ཅིག་གི་ག་རེ་ང་ཚོ་ང་རང་ཚོའི་ཅིག་ག་ཚོད་དྲན་གསོ་དང་ནི་སེམས་ཡར་སྐྱེད་ཆེད་དུ་ནི་ག་ལ་དེ་འདྲ་གནང་ཐུགས་རྗེ་ཞུ་ཡས་ཡིན། འདི་གཞུག་གུ་དེ་ང་ཚོ་གཞོན་ནུ་སྐལ་བཟང་ལགས་ཕེབས་ན། སྐལ་བཟང་ལགས་ཡོད་ད། ཧེ་ལོ། ཐོག་མ་དེ་ལ་ངས་རྒྱལ་བ་རིན་པོ་ཆེ་སྐུ་པར་ཀོང་སྤྲུལ་རིན་པོ་ཆེ་ལ་གུས་ཕྱག་སྔོན་བཏང་དགོས་པ་ནས། ཨ་ནི་དེ་རིང་གསུམ་བཅུའི་དུས་དྲན་འདི་གི་བསྟི་གནས་བྱེད་མཁན་ང་ཚོའི་གཙོ་བོ་ད་བོད་རིགས་སྤྱི་མཐུན་ཚོགས་པ། དེའི་འོག་ལ་བོད་ཀྱི་བུད་མེད་ཚོགས་པ། དབུ་མའི་ལམ་གྱི་གཞོན་ནུ། བོད་རྒྱལ་ཡོངས་སློབ་ཕྲུག་ཚོགས་པ། དེ་མ་ཟད་པའི་གཞོན་ནུ་ཚོགས་པ། དེ་གའི་ཚང་མ་ལོ་ལ་ངས་དེ་རིང་གཞོན་ནུའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་མ་ཟད་པའི་གི་དེ་རིང་ད་ངས་ལ་བྱ་བའི་མི་མང་པོ་ཞེ་པོ་ཅིག་ཕེབས་ཤག་འདུ་འཛོམས་འདིར། དེའི་ནང་ལོགས་ཕེབས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། གཙོ་བོ་དེ་འདྲའི་ཆ་ལ་ང་ཚོའི་གི་འདུག་ལྟ་དུས་ཙམ་པ་ལ་དངོས་གནས་རང་རང་སོ་སོ་ལ་ཚོར་བ་རྣོན་པོ་ཅིག་ཡོད་རེད་ཅིག་གནམ་གཤིས་འདི་ཆར་པ་དེ་འདྲ་ཞིག་བབས་བཞིན་པ་དང་ཨ་ནི་ཅིག་སེ་ར་ཡི་མཉམ་པོ་བབས་དེ་འདྲ་བྱེད་དུས་ཙམ་པ་ལ་རང་རང་སོ་སོ་ལ་དཀའ་ངལ་ཅིག་དང་དངོས་གནས་ཅིག་ཚོར་བ་རྣོན་པོ་ཅིག་སླེབས་ཀྱི་ཡོད་རེད། ཏན་ཏན་སླེབས་ཀྱི་ཡོད་རེད། ཡིན་ན་ཡང་དེ་རིང་ང་ཚོའི་འདི་ལ་འཛོམས་དགོས་དོན་འདི་གསུམ་པའི་ཏ་རིག་10་ལ་ནི་དྲན་གསོའི་ཆེད་དུ་ཅིག་འཛོམས་བསྡད་ཀྱི་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ང་ཚོས་འདི་གའི་སེམས་པ་ནང་ལ་དྲན་དགོས་པ་ཞིག་གལ་ཆེན་པོ་རེད་བསམ་གྱི་ཡོད། དེ་སྔ་བོད་ལ་59་ལོ་ལ་མི་མང་འདུ་འཛོམས་འདི་འདྲས་ཅིག་བྱུང་དུས་ཙམ་པ་ལ། ཕ་གི་ལ་ཐང་ག་རི་དང་མེ་མདའ་མདེའུ་དང་དགྲ་བོ་གི་འབར་རྫས་ཀྱི་ཅིག་ཆར་པ་ཅིག་བབས་བསྡད་ཡོད་རེད། འདི་གའི་གའི་ང་ཚོས་ཀྱི་ཧ་གོ་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད། འདི་སོང་ཙང་ང་ཚོས་འདི་དེ་འདྲ་དཀའ་ངལ་དེ་འདྲ་སོར་དེ་འདྲ་ད་འཕྲད་ལ་ཉེ་བ་ཅིག་རེད། འདི་སོང་ཙང་འདི་ལ་གདོང་ལེན་བྱེད་དགོས་རྒྱུ་འདི་ང་ཚོའི་བོད་མི་ངོ་རེ་ལ་འགན་བཞེས་ཡོད་རེད། འདི་སོང་ཙང་ཚང་མས་འདི་སེམས་ལ་བཅངས་པའི་ཐོག་ནས་ཚང་མས་ཀྱི་དངོས་གནས་རྩ་གཅིག་བོད་ནང་ལོགས་ལ་དཀའ་རྙོག་ག་ག་ཅིག་བྱུང་ཡོད་མེད་འདི་འདི་གའི་ཚོར་བ་རྣོན་པོ་ཅིག་ལེན་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་ཡོད། ད་འདི་ལྟར་ཨ་ཅག་ཅག་འདི་གཙོ་བོ་འདི་ངས་ད་ཅིག་རྒྱུན་དུ་ང་རང་སྒེར་གྱིས་བཤད་པ་ར་ཅིག་ནས་རེད། ཅིག་ཚོགས་པ་ཁག་གི་བརྒྱུད་ནས་བཤད་པ་ར་ཅིག་ནས་རེད། གཞུང་འབྲེལ་གྱི་བརྒྱུད་ནས་བཤད་པ་ར་ཅིག་ནས་རེད། ཚིག་དོན་གཅིག་མ་གཏོགས་མེད། བོད་མི་རིགས་ཟེར་སྦྱོར་བ་འདི་དེ་ཤིན་ཏུ་གལ་ཆེན་པོ་རེད། བོད་མི་རིགས་ཟེར་དེ། སྤྱིར་ན་རྒྱལ་བ་རིན་པོ་ཆེ་རང་གིས་དེ་སྔ་འཛམ་བུ་གླིང་ཡུལ་གྲུ་ཁག་ལ་སྐོར་སྐྱོད་འགྲོ་དུས་ཙམ་པར་གསུང་གི་ཡོད་རེད། བོད་པ་ཟེར་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་ད་ཟེར་སྦྱོར་བ། དེ་བཞིན་དུ་བོད་མི་རིགས་ཟེར་དེ་རང་རང་སོ་སོ་གིས་བཅངས་དགོས་དེ་ཧ་ཅང་གི་ཤིན་ཏུ་གལ་ཆེན་པོ་ཅིག་རེད། དེ་དངོས་གནས་ཁོ་རང་རང་རང་སོ་སོའི་སེམས་པ་ནང་ལོགས་ལ་རྒྱུན་དུ་ནས་ཅིག་བཞག་དགོས་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་ཡོད། འདིའི་ཐོག་ལ། འདི་མ་ཟད་པའི་གི་ང་ཚོའི་འཐབ་རྩོད་འདི་མི་ཐོག་གཅིག་གི་འཐབ་རྩོད་མ་རེད། མི་ཐོག་གཉིས་ཀྱི་འཐབ་རྩོད་མ་རེད། མི་ཐོག་གསུམ་གྱི་འཐབ་རྩོད་མ་རེད། མི་རིགས་གཅིག་གི་འཐབ་རྩོད་རེད། འདི་ང་ཚོས་ཀྱི་ཤེས་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད། དེ་འདྲས་ཅིག་ཚོར་བ་ལེན་ཐུབ་ན་ང་ཚོའི་དེ་ལྟ་འདི་གའི་ཆར་པ་དང་གངས་དང་གཅིག་ཡོད་རེད་བ། ཉི་མའི་ཚ་གདུག་བྱེད་ཡ་འདི་གའི་འདི་ལྡོག་འགྲོ་གི་རེད་རང་བཞིན་གྱིས། འདི་ཐོག་ལ་ང་ཚོས་ཀྱི་ཏན་ཏན་གདོང་ལེན་བྱེད་ཐུབ་ཀྱི་རེད། འདི་སོང་ཙང་མི་རེ་ངོ་རེ་གིས་འདི་སེམས་པ་བཅངས་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད། འདི་མ་ཚད་པའི་གི་སྐབས་སྐབས་ང་ཚོའི་ཆབ་སྲིད་ཀྱི་དཀའ་རྙོག་གི་བར་ལ་ང་ཚོའི་གི་མི་མང་འདི་དོར་འགྲོ་གི་ཡོད་རེད། འདི་གའི་འདི་དཀའ་རྙོག་ཆེན་པོ་གལ་གལ་མ་རེད། འདི་ཆབ་སྲིད་ཀྱི་འདི་གའི་འདི་ལོ་5་11་རིང་ག་རེད། འདི་གའི་འདི་ང་ཚོའི་སེམས་པ་ནང་ཞེ་པོ་ལྗིད་པོ་ལེན་དགོས་ཀྱི་མ་རེད། འདི་ལས་ལྷག་ཅིག་གཙོ་བོ་འདི་ང་ཚོ་བཙན་བྱོལ་ལ་འཇགས་དགོས་ཡ་དང་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཐེབས་དགོས་ཡ་གི་དོན་དག་གཙོ་བོ་འདི་ག་རེ་རེད། ང་ཚོའི་འཐབ་རྩོད་འདི་རེད། མི་རིགས་ཀྱི་འཐབ་རྩོད་འདི། འདི་ནི་ང་ཚོའི་སེམས་བཅངས་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད། འདི་གའི་ཆབ་སྲིད་ཀྱི་གོ་དོན་འདི་གའི་ངས་རྩ་བ་ཉིད་ནས་གལ་ཆེན་པོ་བརྩི་གི་མེད། འདི་གའི་ང་ཚོའི་ཆབ་སྲིད་ཀྱི་རྐུབ་བཀྱག་དེ་ངས་འདི་གའི་ལས་ལྷག་ངས་ཀྱི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པ་འདི་གའི་དང་བོད་ནང་ལོགས་ལ་སྡུག་རྩུབ་མནར་གཅོད་བར་མྱངས་བསྡད་མཁན་འདི་གའི་ངས་གུས་བརྩི་ཆེ་ཞུ་གི་ཡོད། དངོས་གནས་རང་རང་སོ་སོའི་སྒེར་གྱི་ཐོག་ནས་བཤད་པ་ལ་བྱས་ན། འདི་སོང་ཙང་ང་ཚོའི་གི་འདི་གའི་དཀའ་ངལ་ཆ་ས་ཆུང་ས་ལ་ང་ཚོའི་གི་ཁ་བཙག་བྱས་ང་ཚོའི་མི་རིགས་འདི་དོར་ཉན་གི་མ་རེད། འདི་དངོས་གནས་ཁོ་རང་གཅིག་སྒྲིལ་ལ་འདི་ང་ཚོའི་ནུས་པ་མཉམ་སྤུངས་ཀྱིས་བྱེད་དགོས་རེད། དེ་སྔ་གསུམ་བཅུ་དུས་དྲན་ལ་ང་ཚོའི་བོད་མི་མི་རབས་རྒན་པ་ཚོ་གིས་ཅིག་དཀའ་ངལ་གདོང་ལེན་བྱེད་ཆེད། ཅིག་ཕ་གིར་འདུ་འཛོམས་བྱེད་པའི་ཐོག་ནས་ང་ཚོ་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་བསྡད་ཡོད་རེད། འདི་སུ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དེ་ལྟ་སྐུ་ལྷོད་པ་བཞུགས་བསྡད་ཡོད་རེད། འདི་གས་འདི་ང་ཚོའི་མི་རབས་རྒན་པ་འདི་གས་ཀྱི་བྱས་རྗེས་ལ་བརྟེན་ནས་ད་ལྟའི་ཆ་ལ་ང་ཚོ་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་བསྡད་ཡོད་རེད། འདི་གིས་རྒྱ་མི་འདི་གས་ཀྱི་བསམ་པ་ལ་ནི་ལོ་10་15་ནང་ལོགས་ལ་བོད་མི་རིགས་ཟེར་ཡོད་རེད་བ། འདི་ནི་རྒྱ་ནག་བ་ལ་དོར་འགྲོ་གི་རེད་བསམ་ཡོད་རེད་དེ། ལོ་65་70་འགྲོ་བ་རེད་ཅེ་ནས་ང་ཚོའི་མི་རིགས་འདི་དེ་འདྲའི་དོར་གི་མ་རེད། ལས་སླ་པོ་ཞིག་རྩ་བ་ཉིད་མ་རེད། འདི་སོང་ཙང་རྒྱལ་བ་རིན་པོ་ཆེ་གིས་འདིའི་ཐོག་ལ་གདེང་ཚོད་ཡོད་རེད། ང་ཚོའི་བོད་པ་ཟེར་ཡས་འདི་ལས་སླ་པོ་རྩ་བ་ཉིད་མ་རེད། རྒྱ་གཅིག་དང་བོད་གཅིག་འགྲན་ཟླ་བྱེད་པ་ར་བྱས་ན་ཏན་ཏན་བོད་པ་འདི་གྱོང་གི་རེད་ཟེར་ཡས་འདི་མི་རིགས་ཀྱི་ལ་རྒྱ་ཅིག་རེད། མི་རིགས་ཀྱི་སོ་སོའི་གདེང་ཚོད་དང་སྤོབས་པ་ཅིག་ཡོད་རེད། འདི་ནང་བཞིན་ང་ཚོའི་གིས་ད་ག་རང་འཁྱེར་དགོས་རེད། ཚང་མས་བསམ་བློ་ཞིག་བཏང་བྱས། འདི་སོང་ཙང་ནི་ངས་དེ་རིང་གཙོ་བོ་དེ་ཞུ་དགོས་ཡས་དེ་ག་རེ་ཡིན་ཟེར་ན། ང་ཚོའི་གི་འདི་བར་དུ་བ་ལ་གཅིག་ཁ་ཤས་ཀྱིས་དེ་སྔ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གསལ་པོ་ཕེབས་ཀྱི་ཡོད་རེད། ང་ཚོ་གཅིག་ང་ཚོའི་བོད་པའི་གནས་ཚུལ་འདི་ཆོས་སྲིད་གཉིས་ཀྱི་ཟུང་འབྲེལ་རེད་བ། ཆོས་སྲིད་ཟུང་འབྲེལ་སོང་ཙང་དེ་སྔ་རྒྱལ་བ་རིན་པོ་ཆེ་གི་ཆོས་ཕྱོགས་ཐོག་ལ་བཀའ་སློབ་ཕེབས་ཀྱི་ཡོད་རེད། གཅིག་ཞྭ་མོ་གཅིག་བཟོ་ལྟ་འདྲ་མི་འདྲ་དང་ཚོས་གཞི་འདྲ་མི་འདྲ་གཅིག་བཟོས་ནས་ཕན་གྱི་མ་རེད་གསུང་ཡས་ཡོད་རེད་བ། འདི་ནང་བཞིན་གྱི་ང་ཚོའི་འདི་ནང་ལོགས་ལ་ཡིན་ནའི་གི་གཅིག་ཚོས་གཞི་དར་ཆ་འདྲ་མི་འདྲ་འཁྱེར་བྱས་ང་ཚོའི་གི་མི་རིགས་འདི་དོར་ཐུབ་ཀྱི་མ་རེད། འདི་གས་ཀྱིས་ང་ཚོའི་སེམས་ལ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད། བོད་ལ་རྒྱལ་དར་གཅིག་མ་གཏོགས་ཡོད་མ་རེད། བོད་རྒྱལ་ཁབ་གཅིག་མ་གཏོགས་ཡོད་མ་རེད། བོད་མི་རིགས་གཅིག་མ་གཏོགས་ཡོད་མ་རེད། འདི་གས་ངེས་པར་དུ་སེམས་ལ་བཞག་དགོས་ཀྱི་རེད་ང་ཚོ་གིས། འདི་མ་ཚད་པའི་ཁྱེད་ཁ་ཤས་ཀྱི་སེམས་པ་ནང་དྲན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་སྔ་59འི་ལོ་ལ་གསུམ་བཅུའི་དུས་དྲན་འདུ་འཛོམས་བྱས་པའི་ཐོག་ནས་ཕ་གིའི་སྤྱིར་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་བཙན་བྱོལ་ཕེབས་ཡས་ཀྱི་དགོངས་པ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བོད་ལ་རང་བཞུགས་བྱས་རྒྱ་ནག་མཉམ་པོ་གྲོས་མོལ་བྱེད་ཡས་ཀྱི་འདོད་པ་ཡོད་རེད། ཡིན་ནའི་སྒང་ལ་བཞུགས་མཁན་མི་གཅིག་གཉིས་གཅིག་གིས་སྣེ་ཁྲིད་བྱས་མི་མང་འདུ་འཛོམས་ཆེན་པོ་དེ་འདྲས་ཅིག་འཛོམས། འདི་མ་ཚད་པའི་གི་བཙན་བྱོལ་ནང་ལོགས་ལ་ཚུར་གདན་འདྲེན་ཧྲ་ཏག་ཏག་ཞུས་ཐུབ་ཡོད་རེད། འདི་གས་ཀྱིས་རྒྱལ་རབས་ཀྱི་ལོ་རྒྱུས་ལ་འགྱུར་བ་བཏང་ཐུབ་མ་རེད། ཚང་མས་བསམ་བློ་བཏང་དགོས་རེད། འདི་གས་ངེས་པར་དུ། དེ་བྱས་ན་ནི་ངས་ད་དེ་རིང་ཞིབ་པོ་ཞིབ་པོ་གས་ཞུ་གི་མེད། དེ་གནམ་གཤིས་དང་འདི་གས་ཐོག་ནས་རེད་བ། དུས་ཚོད་ཞེ་དྲག་མ་བཀག་པའི་ཐོག་ནས་ཨ་ནི་ངས་དེ་གཏམ་བཤད་དེ་འདུག་གོ། མཇུག་སྡོམ་བཞག་གི་ཡིན། ཨ་ནི་བོད་མི་རིགས་ཟེར་ཡ་དེ་ངེས་པར་དུ་བཅངས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་འབོད་སྐུལ་ཞུ་ཡ་ཅིག་དངོས་གནས་བྱས་ན་དེ་རིང་ང་ཚོའི་གི་མ་གི་ཌའུན་ཊའུན་ལ་ཅིག་མར་མེ་ཁྲོམ་སྐོར་གྱི་ཅིག་ལས་གཞི་ཅིག་རྩོམ་མེད་གོ་སྒྲིག་ཞུས་རེད། དེ་ཡིན་ནའི་ཕ་གི་ལ་དེ་ལྟའི་ཆ་ལ་ཅིག་དེ་ལྟ་དེ་སྔ་མི་རིགས་ནག་པོ་ཅིག་བསད་པའི་རྐྱེན་གྱིས་དེ་གི་དེ་ལྟ་བོར་གྱི་ཧི་ཡ་རིང་འགྲོ་གི་ཡོད་ཙང་དེའི་ཐོག་ལ་ཅིག་པར་མིཊ་དེ་གའི་གི་རྙོག་གླེང་འདྲ་པོ་ཅིག་འདུག་དེ་སོང་ཙང་དེ་འདྲ་བྱུང་མ་སོང་། དེ་སོང་ཙང་ངས་མི་རེ་ངོ་རེ་ལ་དེ་རིང་འབོད་སྐུལ་ཞུ་ཡས་ཅིག་ལ་དེ་འདྲའི་ཆ་ལ་ད་རེས་ཞོགས་པ་ནང་ལ་ཕེབས་དུས་ནང་ནས་མར་ཕེབས་དུས་ཙམ་པ་ལ་ཏན་ཏན་མཆོད་མེ་ཕུལ་ཡོད་ཀྱི་རེད། དེ་ནང་བཞིན་ང་ཚོ་ནང་ལ་ཡར་ཕེབས་དུས་ཙམ་པ་ལ་མཆོད་མེ་དེ་བཞེས་འགྲོ་གི་རེད། ཡིན་ནའི་ངེས་པར་དུ་དེ་རིང་གསུམ་བཅུ་དུས་དྲན་འདིའི་ཉིན་མོ་དེ་ལ་ཡང་བསྐྱར་མཆོད་མེ་སྒོ་ནས་ཅིག་ཕུལ་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། འདི་བོད་ནང་ལོགས་ལ་ཡོད་པའི་བོད་མི་རིགས་དང་བོད་ཀྱི་འཐབ་རྩོད་ཆེད་དུ་ལ་ཡིན་བསམ་ནས་རང་རང་སོ་སོའི་འགན་ཞིག་འཁྱེར་བྱས་འདི་ངེས་པར་དུ་བྱེད་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། མཐའ་དོན་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་བོད་ལ་མྱུར་ནས་མྱུར་དུ་ཕེབས་ཐུབ་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། འདི་མ་ཡིན་པའི་ང་ཚོའི་ངོས་ནས་འདིའི་ཐོག་ལ་ལག་བསྟར་བྱེད་དགོས་ག་རེ་ཡོད་ནའི་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡིན་ཟེར་ཞུ་ཡས་ཡིན། ཐུགས་རྗེ་གནང་། སྐལ་བཟང་ལགས་ཐུགས་རྗེ་གནང་། དེ་ནས་ད་ལྟ་རྒྱུན་ཚོགས་གཙོ་ས་གནས་རྒྱུན་ཚོགས་གཙོ་སྐལ་བཟང་ལགས་ནས་ང་ཚོ་ཐུགས་རྗེ་གནང་གི་ཡིན། ད་ཆ་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེ་ལྡན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62པའི་ས་གནས་མི་ནི་སོ་ཊ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབྱིན་སྐད་གསུང་བཤད་ཕུལ་རྒྱུ་ཡིན། ཁྱེད་རང་ང་ཚོའི་གི་དྲུང་ཆེ་གི་དྲུང་ཆེ་སྐལ་བཟང་ལགས་ནས་བོད་སྐད་ཀྱི་གསུང་བཤད་གནང་བ་ལ་ཐུགས་རྗེ་གནང་། I begin with paying deep homage and reverence to His Holiness the Great 14th Dalai Lama, the champion of peace and compassion, the Nobel Peace Prize laureate, the master of Buddhist doctrine and philosophy, the protector and rightful ruler of the land of the snows. On this day, 62 years ago, in the capital city of Lhasa, the Tibetan people of the three provinces rose up in protest to oppose the illegal invasion and occupation of their homeland. 2 days later, on the 12th, the women of Tibet, led by a group of courageous women, including Kunde Ling Kunsang, Gyaling Sharchola, and many others, in an act of unwavering patriotism and courage, gathered in thousands to protest in front of the Potala Palace. Later, on the 17th, His Holiness, in the dark of night, fled his country into exile in the nation of India. What followed were 3 days of subsequent fighting between the Tibetan resistance and Chinese forces, resulting in death totals in the tens of thousands of Tibetan freedom fighters. Today, we also commemorate the 34th anniversary of the 1987 protest and the 13th anniversary of the 2008 protest. What these protests prove is that regardless of the propaganda propagated by the People's Republic of China, the people of Tibet yearn for freedom and justice then and now. The Chinese government hopes that as time progresses, the Tibetan people and our cause will fade into obscurity. Sadly for them, this dream will never become a reality. For we, the Tibetan people, the descendants of the mighty Tibetan religious kings, while scattered across this wide world, have preserved our culture, our language, our values, and our traditions, and they will stay planted on the face of this earth until the end of history. There is a saying that the British ruled India for 200 years. The Chinese have had their current claims on Tibet for 62. We Tibetans are here for the long haul. Now it is up to the governments, international institutions, and the people of the world to plant their place in history. Will you side with the oppressor or fight with the oppressed? Our common cause, our common purpose, our common principles. Freedom, liberty, human rights, democracy. These truths are not self-evident in Tibet, nor are they evident in Hong Kong, Xinjiang, or for the average Chinese citizen. On this anniversary of our national uprising, we Tibetans, in our shared responsibility, call upon the people of the world to lay witness to the genocide in our home country, Tibet. To the Tibetan people in Tibet and across the world, I say this: do not lose hope. Our day of return will soon come, but we must stand united, for our foe is not small. Chamba Yeshe-la, who in an act of protest self-immolated in 2012, left behind a letter in which he wrote, "My fellow Tibetans from the three provinces, it is clear to us all that if we unitedly put our strength together, there will be a result. So do not be disheartened." We owe it to him and all those who sacrificed their lives for Tibet to fulfill this hope. With unity, we can achieve the unachievable, but without it, we will forever be enslaved. And to the younger generation, many of whom, like myself, were born in the United States, I remind you that we may have grown up in the West, but our hearts lies in Tibet. We must learn our history, preserve our language, and continue our traditions. Many members of our older generation sadly passed away in exile, but they left this world confident that the new generation would carry on the torch. We must fulfill this destiny, whether in this life or the next. We must carry on our righteous fight. We cannot let our emotions and willpower exist merely for today and fade as time goes on. Our fight is a continuous, ongoing fight. We cannot let their deaths and sacrifices go in vain. A hard lesson the world has learned, especially with today's COVID-19 pandemic, is that the government of China is not our ally. Their negligence has cost the lives of millions worldwide and half a million in the United States, matching the number of Americans killed in the Second World War, the Korean War, and Vietnam War combined. The world must be aware that while the power of the Chinese yuan or renminbi may be strong, the power of truth and justice is stronger. One day, the current regime will fall like the countless dynasties before it. It is not a matter of if, but when. There is only so much repression and oppression a people can take before the seeds of discontent bloom into the flowers of revolution. We will one day return to Tibet, and the mighty Snowland flag will fly over the Potala Palace once more. The sun will shine, the flowers will bloom, the dark clouds, like today, will recede, and an era of peace will radiate in Tibet. I look forward to seeing you all, my fellow countrymen and women, in our homeland, Tibet. Today we march under one flag. Today we march with one goal, one common purpose. Today we march for Tibet. Long live His Holiness, the Great 14th Dalai Lama, the indestructible, the unchanging, and the unceasing, the champion of peace and non-violence, the heart and soul of the Tibetan people. May the day in which he returns to his rightful golden throne inside the magnificent Potala Palace arrive swiftly. May all his wishes, prayers, and aspirations be fulfilled. May peace in this world prevail, and may evil be vanquished. And may the glorious day when Tibetans inside and outside Tibet can meet once again in our native land of Tibet come once more. བོད་རྒྱལ་ལོ། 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 ས་གནས་མི་ནི་སོ་ཊ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཟླ་བ་3་པའི་ཚེས་10་2021་ལོ། ཐུགས་རྗེ་གནང་། ཆོས་བཟང་ལགས་ཐུགས་རྗེ་གནང་། དེ་ནས་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་ཅིག་ནས་བཀའ་སློབ་ཐུགས་རྗེ་གནང་རྒྱུ་ཡིན། Hello? Hello, hello. I am Tsering Yangchen Nyima, and I'm serving as the Development Coordinator for Student for Free Tibet, Minnesota. On this very day, 62 years ago, Tibetans from all regions gathered and protested the Chinese violent invasion of Tibet. The Chinese Communist Party called it a peaceful liberation. In their eyes, peace was seen as demolishing our sacred monasteries and texts. Peace was seen as killing and imprisoning the Tibetan people for speaking out on the injustices. Peace was a calculated word used to mask the viciousness of the CCP's campaign to seize the Tibetan land. Even with a worldwide pandemic, the Chinese government still has not been held accountable for silencing warnings about its effects. Li Wenliang, a hero among Chinese people, was a doctor who warned fellow peers about the effects of the coronavirus. He was silenced by China as well. Not only were the Tibetans, Uyghurs, Hong Kongers unable to experience freedom of speech by the CCP, but the Chinese citizens themselves are included. Our enemy is not the Chinese people, but the government. Our monasteries were ransacked by other countless atrocities unknown to the world were put onto the Tibetan people, forcing us into the diaspora we see today. In fact, the number of Han Chinese people in Tibet right now outnumber the actual amount of Tibetans in Tibet. As Tibetan youth, we have many responsibilities and accountabilities living in free country to change the future. As a student, we have many to learn and educate one another. Let's promise ourselves to never forget about the uprising that happened on March 10th. Let's change ourselves to be the action and change we Tibetans so desperately need. We have the privilege of a voice in this free country, and it is our duty to our brothers and sisters back in Tibet to make sure their silent voices are heard as well. Not just today, but every day. We have to fight for our freedom in Tibet, educate people about Tibet, and continue the movement for a free Tibet. བོད་རྒྱལ་ལོ། ཐུགས་རྗེ་གནང་། གཞུག་གུ་དེ་གསལ་བསྒྲགས་ད་ལྟ་འདི་ང་ཚོ་སྔོན་མ་ནང་བཞིན་ས་གནས་མི་ནི་སོ་ཊའི་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པའི་བརྒྱུད་ནས་ཨ་ནི་ང་རང་ཚོ་བོད་མི་བསྡད་ས་གི་སི་ཊི་གུས་ནས་ཨ་ནི་ང་ཚོ་ད་རིང་བོད་ཀྱི་ཉིན་མོ་སྲུང་བརྩི་གི་པྲོ་ཀ་ལེ་མེ་ཤན་འདི་ཞུ་གཏུག་ཞུས་ནས་ཨ་ནི་ཐོབ་པ་བྱུང་ཡོད་རེད། འདི་ཞུ་ཡས་ཡིན། འདི་ནས་ང་རང་ད་ལྟ་སྐུ་མགྲོན་ད་རེས་ཁོ་རང་ཚོ་ཕེབས་ཐུབ་མི་འདུག་གང་ཟེར་ན་ད་ལྟ་འདི་ཁ་ས་ཚོགས་འདུ་འདི་འདྲ་འགྲོ་བཞིན་པ་རེད་ཤག་འདི་ཡིན་དུས་ཁོ་རང་ཚོ་ང་ཚོ་ལ་དེ་ཕྱག་བྲིས་གནང་ཡོད། འདི་ངས་མར་གཅིག་ཀློག་བཞག་གི་ཡིན་གྱི་ན། ད་ལྟ་འདི་གསུང་བྲིས་འདི་ད་ལྟ་ང་རང་ཚོ་གྲོས་ཚོགས་འོག་མའི་གི Representative Betty McCollum མཆོག་ནས་རེད། Dear friends, thank you for inviting me to join in marking the 62nd anniversary of Tibetan National Uprising Day. I regret that I'm unable to join you in person, but wish to extend my solidarity with Tibetan American community in Minnesota and across the United States in commemorating this Tibetan Global Awareness Day. as you gather today to bring awareness about human rights violations, religious suppression, and oppression of free speech in Tibet and in China, you have the support of United States Congress and the American people. As a member of Congress, I will continue to advance human rights both at home and abroad. I look forward to working with my colleagues in Congress and the Biden administration to continue addressing these challenging issues. Minnesota is proud to be home to a large and vibrant community of Tibetan Americans. Thank you for your many cultural, economic, and social contribution to our state. I wish you all strength, resilience, determination, and determination and symbolized by this year of ox. And I wish His Holiness the Dalai Lama health and prosperity as he continues to champion peace, love, and compassion to the world. Thank you, and have a peaceful gathering. Sincerely, Betty McCollum, Member of Congress. Senator Tina Smith, please. བཀྲ་ཤིས་བདེ་ལེགས། Tibet Minnesota. First, I want to thank the Tibetan American Foundation for inviting me to join today's event commemorating the 62nd Tibetan National Uprising Day. Unfortunately, I'm unable to be there in person to join you all in solidarity. However, I'm glad to share this letter with you all. Minnesota is home to the second largest population of Tibetan Americans in the United States. You and the Tibetan community have made incredible contributions to the Minnesota's economy, culture, innovation, and as we as state are richer for it. His Holiness the 14th Dalai Lama is a world leader and recognized for teaching on compassion, tolerance, non-violence. His message of promoting human rights values, secular ethics, interreligious harmony, and democracy is such much needed in today's time. Today, March 10, 2021 marks the 62nd anniversary of Tibetans living in exile. Today's vigil is a reminder of the day Tibetans peacefully rose up against the People's Republic of China's invasion of Tibet and your relentless fight for religious freedom in Tibet. It is also a reminder of the incredible resilience that the Tibetan community across the world has shown to preserve their language, culture, and religion. I commend the Tibetan American Foundation of Minnesota for your vision and commitment to promoting Tibetan culture and language in Minnesota. The United States of America is the land of freedom and democracy, and will continue to support fundamental human rights in Tibet and the world. In solidarity, U.S. Senator Tina Smith. དེ་ནས་ང་རང་ཚོ་ད་ལྟ་Representative Dean Phillips ཁོ་རང་ཚོ་ཕྱོགས་ནས་གི་ཡི་གེ་ཅིག་གནང་ཡོད་རེད། ད་དེ་ངས་ཁོང་གི་ཤི་ནས་ངས་ད་ཀློག་ཡ་བྱུང་ལ་ཁོང་ལ་ཞུ་ཡ་ཡིན། དེ་ནས་ང་རང་ཚོ་ད་ད་རེས་གོམ་བགྲོད་ལ་ཕེབས་ཡིན་འདི་བྱུང་རེད། ད་རེས་ང་ཚོ་དེ་Senator ཁོང་ཁོ་རང་དེ་ཆིབས་བསྒྱུར་གནང་ཡོད་རེད། ཁོ་རང་སྔོན་མ་ཡང་ང་རང་ཚོ་དེ་སྔོན་མ་30་དུས་དྲན་ལ་ཁོ་རང་དེ་ཕེབས་ཡོད་རེད། ད་རེས་ཁ་རེ་དེ་གའི་སྔོན་ལ་ཁོ་རང་དུས་ཚོད་དེ་ཏན་ཏན་ཅིག་མི་འདུག་དེ་ཡིན་དུས་ང་རང་ཚོ་ཕེབས་ཡས་དེ་ངེས་གཏན་བྱུང་མ་སོང་། དེ་ད་རེས་དེ་ཁོ་རང་ཕེབས་ཤག Thank you, Senator Hong Ho, for joining us today again on this memorable day. You have supported us in many ways, and we thank you for joining us and giving us the. I would like to request you to address the community with few words. Hello, everyone. First of all, welcome to your state capital. And again, my name is Huang Her. I represent Eastside Saint Paul. Elected by Eastside Saint Paul, but as a state senator now, I represent everyone in the state of Minnesota, no matter where you live. And I want to thank all of you that you are here. You show your courage, you show your dedication, and you show your relentless resiliency. Today is a special day for you too, and to honor the people that have fought so much for freedom in your home country, to free Tibet. And I'm here to welcome you, but at the same time, to join in solidarity with you and to call the help from our Biden administration to make sure that human rights is highly regarded in your home country. So thank you for inviting me. Also, thank you, my friend Sawang, for reminding me that today is a special day. And we all will be here together, and I will be proud to represent you in any needs you may have in the future. So thank you very much. བཀྲ་ཤིས་བདེ་ལེགས། Thank you, Senator Hong, for joining us today on this rainy day and showing us support. And especially it's One last thing, 7 years ago, you know, today, when you are on Facebook, my memory pops up on Facebook. And 7 years ago, I had the honor to meet His Holiness Dalai Lama in Minneapolis. So I also want to use this time to call for his support and at the same time express a welcomeness, encourage him to come visit the United States of America and more particularly our state of Minnesota. So in that way, we can all have blessings to give added strength to our fight for freedom and human rights in Tibet. Thank you. Thank you. ཕྱག་ཤུགས་ཆེན་པོ་བརྡབ་རོགས་གནང་། Thank you. འདི་གཞུག་དེ་ང་ཚོ་གོམ་བགྲོད་དེ་ཡིན། ཨ་ནི་གོམ་བགྲོད་དེ་ད་ལྟ་འདི་འགོ་ཁྲིད་ཡས་དེ་བྱམས་པ་ལགས་ཕེབས་ཡོད་ན། མི་མང་ལྷན་རྒྱས་ཚོ། ད་ང་ཚོ་གོམ་བགྲོད་ལ་ཕེབས་ཀྱི་ཡིན་ད། ཚང་མ་ལོ་ཕྱག་ལ་དེ་ཕྱག་རྟགས་བསྣམས་ཕེབས། སི་ལོ་གན་དང་དེ་འདྲ་ཨ་ནི་རྒྱལ་དར་བསྣམས་བྱས། ད་རུ་གཉིས་གཉིས་གཉིས་སྒྲིག་བྱས་ནས་ག་ལེ་ག་ལེ་ཕེབས་རོགས་གནང་། ཐོག་མ་དེ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་པར་འདུག་སེ་གདན་འདྲེན་ཞུ་ཡིན། དེའི་སྔོན་ལ་ང་ཚོ་བོད་ཀྱི་སི་ལོ་གན་གཉིས་ཕུལ་དང་། བོད་རྒྱལ་ལོ། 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 བོད་ཀྱི་བདག་པོ། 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 We want freedom! We want freedom! We want freedom! belongs to. Tibet belongs to. Stop the genocide. Stop the genocide. Release, release. Release, release. Stop the killing. Stop the killing. Stop the genocide. Stop the genocide. Tibet belongs to. Tibet belongs to. བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། རྒྱ་དམར་བོད་ནས། Long live! Long live! Release, release, Panchen Lama! Release, release, Panchen Lama! Human rights! Stop the killing! Stop the genocide! Long live! Long live! བོད་ཀྱི་བདག་པོ། བོད་ཀྱི་བདག་པོ། Human rights! In Tibet! In Tibet! We want justice! We want justice! Long live! Long live! Panchen Lama! Panchen Lama! Free press in Tibet! Free press in Tibet! Let the Dalai Lama! Let the Dalai Lama! Let the Dalai Lama! No human rights! No human rights! No human rights! No religious freedom! ཉམ་ཆུང་འགྲོ་ལ་ཐུགས་རྗེ་མི་ལ་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་ནན་པའི་སྨྲེ་སྔགས་འདི་དགོངས་ཤིག་དེ་བཞིན་དུ་སེམས་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ རབ་འབྱམས་རྒྱལ་བའི་གསང་མཛོད་མ་ལུས་པ། གང་འདུལ་ཅི་ཡང་འཆར་བའི་སྒྱུ་འཕྲུལ། བཀྲ་ཤིས་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། ཀུན་ཁྱབ་བདེ་ཆེན་བླ་མའི་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། བཀའ་སྲོལ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར། སྤྱོད་ཡུལ་ཀུན་གསལ་ཆོས་དང་མཉམ་སྦྱོར་བའི། དུས་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡིད་མཐུན་བློ་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། བཀའ་སྲོལ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་མགོན་རྒྱ་མཚོ། མཁྱེན་བརྩེ་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། བཀའ་སྲོལ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར། འཇིག་རྟེན་གསུམ་ལས་གང་གིས་ངེས་འགྲོ་ཞིང་། མཆོག་ཏུ་ཞི་བ་རྣམ་དག་འཛམ་གླིང་མི་གཡོ་སྐུ་གསུང་རྒྱལ་བའི། ཐེ་ཚོམ་དག་པའི་ཆོས་ཀྱི། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། བཀའ་སྲོལ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར། སྲིད་པའི་འཁྲུལ་འཁོར་འཇོམས་པའི་ཆེས་དཔའ་བའི། རྒྱལ་བའི་མངོན་སུམ་མཇལ་བའི། ནམ་མཁའ་རྡོ་རྗེ་བྲག་ལས་མི་ཕྱེད་པའི། རིགས་དྲུག་འཕགས་པའི། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། རྣལ་འབྱོར་ལམ་བཟང་འགྲོ་ལ་སྒྲོལ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོ་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱ་མཛོད། མི་འབྲལ་རེ་བའི་གཏོལ་དུ་ཉེར་བཀོད་པའི། བསྟན་དང་བསྟན་འཛིན་སྐྱོབ་པའི། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་སྙིགས་མའི་ཟུག་རྔུ་རབ་སྣང་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོར་ཤོག། གསང་གསུམ་མི་ཤིགས་མི་གཡོ། ཞབས་བཞི་ཡོན་ཏན་རྡོ་རྗེ་སྙིང་པོ་ཅན། བསྐལ་པ་རྒྱ་མཚོའི་དབུས་མའི། གངས་ཅན་རྒྱལ་བ་ཀུན་གྱི་མཛད་པ་ཀུན། སྙིང་སྟོབས་འཕྲོག་པའི་སེམས་ཀྱི་ལྷ། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། ཞི་བ་ཡི། དེ་དུས་རྫོང་སྟོན་སྐལ་བཟང་ནམ་མཁའི་མགོན། ལུས་ཅན་ངལ་གསོའི་ཆེད་དུ་རྟག་འགྲོ་ཞིང་། དུས་མཐའི་ཕྱོགས་དུས་ཀུན་ཏུ། རྒྱལ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོ་བྱིན་རླབས། བདག་སོགས་སྙིང་གི་ཟུར་སོར་རྟག་མེད་ཅིང་། བཀའ་བཞིན་སྒྲུབ་པའི་སྤྱི་བོར་རབ་བསྙེན། རྨད་བྱུང་སྲས་བཞི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། མ་འབད་དུས་ཀུན་བདེ་ལེགས་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ལྷུན་དང་གྲུབ་པ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡི། བདག་ནི་དགེ་བའི་རྩ་བ་ཟབ་མོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཐུགས་རྗེ་ཆེ། ད་རེས་དེ་སེན་པོལ། རྒྱལ་མཚན་ལགས་དང་ཨ་ནི་བསྟན་འཛིན་མཚོ་དབྱིངས་ལགས་གཉིས་ཀྱིས་ད་རིང་གསོལ་ཇ་དང་ཞལ་པག་འདི་གའི་གོ་སྒྲིག་གནང་ཞུ་ཐུགས་རྗེ་གནང་ཞུ་ཡས་ཡིན། ཚང་མ་ལོ་ཕྱག་འདྲ་མི་གནང་། ད་རེས་ད་ལྟ་ས་གནས་གཞོན་ནུ་དང་བུད་མེད་དབུ་མའི་ལམ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་དེ་མཉམ་དུ་མཉམ་ཞུགས་གནང་ནས་གོ་སྒྲིག་གནང་ཐུགས་རྗེ་ཆེ་ཞུ་ཡས་ཡིན།